མེད་མེད་ཁྱོད། ལོ་མ་དེ་ལས། ཡར་མ་ཏོ་ར་རེད་ཟེར་དང་། ད་ཚ་ཏུ་འདིར་ཚ་ཏུ་འདིར། ཡ་དེ་ལོ་ཡིན་ནར་ཆ་ཞེ་ཡིན་འཇོག་ལ་ཅི་ཡ། དེ་ཡོང་མ་རེད། ད་ཐོ་ཚ་ཏུ་ཐོ་ཚ་ཏུ། ཇི་མིན་ཅི་ཟེར། ཐོ་ཚ་ཏུ། ཇི་མིན་ད་ཅི་ཟེར་གོ། ཡི་ཁ་གོ། ཨ་གི་འདྲ་ཆ་ཞེ་ཡིན་འཇོག་ལ་ཟེར་མ་གི། ཆོག་དེ་རིང་བས་དེ་སོ་ཉི་ཤ་ད་རྫོགས་ནས་ཨོ། དེ་གི་བདག་ཏུ་ང་ཆེ་ས་རེད། ང་ལ་ཤིང་གི་དྲག་ལེ་མི་འདུག་འཇི་མིན་ཆོག་ལི་གིན་ཅི་སུ་འདི་ལོ་གིན་ཅི་མི་སུ་ད། ལ་ང་ངོ་གིན་ཅི་སུ་ལ། སུ་ཙ་ཁ་སུ་ཅི། ད་དུ་ཁོ་ལ་བོད་ནས་དུ་ད་སོ་ནི་སོ་གི་རེད། འཇི་མིན། འཇི་མིན་ཁ། ད་ཨ་ཡེ་སོ་ནི་སུ་ཅི་བས་འགྲོ་ལའོ། རང་པོ་ཏི་ཁ་དོ། ལ་དོ། མོ་མོ་མོ་ཅི་འདྲ་བས། ཨོ་ན་ཚ་དུ་རུ་སོང་སོ་ཅི་འདྲ་བས་ཀྱི་རེད་ཞོར། སོང་སོ་ཅི། ཨ་ཇོ་རང་ལི་མ་ཆེན་པོ་གི་ཇོ་དང་ཇོ་རང་པོ་མ། དེ་ཚོ་དུ་རུ་སོང་སོ། ཅི་མི་ཚོ་མོ་རི་མ། ཇོ་རང་པོ་ཇོ་ཇོ། ཇོ་རང་པོ། ཇོ་ནང་པ་ཇོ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 ་ལ་ཤེས་ཇོ་ལ་མ་ལ་ཇོ་ལ་མ་ལ། ངའི་ཚོ་དེའི་བཟོ་མོ་ཐོག་རེད་ད་ཇོ། ཇོ་ཇོ་བ་འགྲོ་བ་ལེན་རུང་བུ་མོ་ང་ང་ཚོ་ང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 ོ། ཨོ་ཇོ་ལ་མེ་ང་ཇོ་རང་པོ་ཇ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 ོ་བ་འགྲོ་བ་ལེན། ཇོ་ཇོ་ལ་ད་ཚོ་ཚོ་འདི་ཡོད་ཚོ་ཇོ་ཇོ་ལ་ཡག་པོ་མི་འདུག་ལ་ཇོ་ཡག་པོ་ཏིག་ད་དེ་ཕ་མ་ཕ་མ་ཇོ་རང་པོ་ས་ན་རེད་ཐིག་དེ། ཐོ་ལྟ་བུ་ཡིན་ཚེ། ཁྱོད་ཕ་རུ་ཁྱོད་ལྟ་གོ་བོད་ཅི་ཡང་ཆང་མི་ལྟ་ཞིག་གཞི་བཙན་དང་བས་མི་ཐུབ། ཇོ་རང་པོ་ལ་ང་ཞབས་པ་རུ་བས་ངི་ང་འདུག་རུ། ག་ནས་སྒོ་ས་ལེ། ཇོ་ང་འདུག་གི་མེད་དེ་ཁྱོད་དེ་ཁྱོད། འོ་ནི་མ་ཡ་མ་པ་ཙམ་ཡོད་མ་པ་ཡག་པ་འགྲོ་འགྲོ་ལས་བདག་པོ་རེད་ཇོ། ངེད་ཚོ་ངེད་ཚོ་ཨ་པོ་འདི་ལྟ་གི་ནི་བུ་ཇོ་གི་མ་པ་ནི་འོ་ནི་མ་ཅི་ངོ་མ་ན་མ་གི་ལ་ཡིན་ནི་མ་འོ་ནི། བདག་ག་ལི་ཅི་རྒྱ་གོ་ཐོག་འདུག་འདྲ་ལ་ཇོ་ས་ཅི་ཀར་མོ་ལ་མ་ཇོར་མི་ཆང་བདག་གི་ལི་ལ་ཡ་བོ། ཞབས་པ་རུ་བེ་ང་ལྷག་ཁོ་རང་ཆ་ཚོ་ཚོ་ལ་ཇོ་ད་ད་ཇོ་གོ་གོ་གོ། ཨ་ལ། ཅེ་མོ་རེ་ཀར་མ་བན་ར་ཡ་ཡ་རོ་རོ་ཁྲིམས་མི་ཟ་གེ་ཇི་ར་གོ། རེད་རེད། ཞབས་པ་འགྲོ་བེ་ངི་ངི་ཉི་ངི་ཉི་འགྲོ་འགྲོ་མ་ལ་ཞབས་པ་འགྲོ། རེད་རེད་ངི་ཉི་ངི་ཉི་འགྲོ་འགྲོ་ཡ། ཁྱི་ནག་ཁྱི་རེད། ང་འགྲོ་ཐུབ། ཕ་མ་ཡོད་ཡོད་རྒྱ་མཚོ། ཕ་མ་ཡོད་རྒྱ་མཚོ་ཡོད་དེ། ཡ་ལེ་ཤེས་རོ་ལ་བོ་ཆེ་བོ་ཆེ་འཆང་ནས་འགྲོ་ཟེར་ན་བོ་ལ་དེ་ལ་ཡ་ལེ་འོང་རྒྱུ་མ་དགོས་ནས་ལ། ལ། ཇོ་ཆེ་མ་རེད་ཇོ་ཆེ་ས་འདུག་ཅི་ཡ་ཇོ་རེད་འདུག་ཅི་ཡ་མ་རེད། ཅི་ཡ་ཇོ་མ་རེད་ལ། ཅི་ཡ་ཇོ་མ་རེད་ལ། ད་ཨ་རི་ཚོ་ཚོ་དང་མགོ་ཆེ་ནང་མི་ཚོ་ལོ་ཆེན་པོ་རེད། ད་ས་ཚོ་མགོ་ཆེ་དེ་ཡ། མགོ་ཆེ་ནང་མགོ་ཆེ་དང་མགོ་མི་ཚོ་མི་ཤ་དང་འགྲོ་དང་མི་ཚོ་ལོ་ཆུང་ཆུང་རེད་བདེ་འགྲོ་རེད། ཨ་ས་ཨ་ཀྱེ་ཨ་ཀྱེ་ཨ་ཀྱེ་ཝེ་ཝེ་ཝེ་ཤམ་པ་འགྲོ་མ་མ། ཨ་སི་ལ་ད་ཡག་པོ་མི་བཟོ་ནོ་ཤམ་པ་འགྲོ་མ་ངོ་མ་ན་མ་བས་ནི་ཅི། ངའི་ཁ་ཨ་མ་ཆེ་ཨ་འདྲ་གི་བཟོ་ནི་ད་ཁོ་འཇི་མེ་ཁོ་གཉིས་མཉམ་འདུག་ཁྱོད་ད་ད། ཨོ་དེ་གའི་རེད་ཐི་ཛོ་ནི་ཕ་ཛོ་ནི་ད་ཁོ་གཉིས་གཉིས་བཙལ་དུ་ནི་བའི་གི་ཅི་ཆོག་ཏུ་ལྷག་པ་ཛོ་ནི་ལ་ཁ་མེད་ལ་སི་སི་ངོ་ཛོ་ཁ་བ་དེ། རེད་རེད་བི་ཚོ་བི་ཚོ་ད་ཆོག་མ་འབོད་ཤོག་ཨ་ལ་ཁྱོད་ད་མ་ངི་ངི་མ་ཁྱོད་ཛོ་དེ་རེད་ལྷག་ངི་ཕ་ཛོ། ངོ་མ་ཛོ་ནི་ངོ་མ་ཛོ་ནི་ཀོ་དེ། མ་འཇེ་གི་མ་ལ་མི་སི་ན་མ་ལོ་ཀེ་ཀེ་ར་མི་སི་མི་དེ་མི་ཤོད། ན་མ་ལོ་ཙེ་ཚོ་མ་བྲོ་ཡི་གི་མ་ལ་ཅི་ཚུར། ད་ངའི་ཨ་ཡོ་ཙབ་འདུག་འདྲ་བུ་ཅོ་ཁ་ཨ་ཡོ་ཙབ་འདུག་འདྲ་ཨ་ཡོ་ཙབ་འདུག་བུ་ཅོ་ཁ་ཙབ་འདུག་ཨ་ཡོ་ཙབ་འདུག་ཨ་ཡོ་ཙབ་འདུག་ཨ་ཡོ། ཨོ། ཨ་ཡོ་ཞྭ་མ་དང་མོ་བ་ཞེས་འདུག་ཁ་གི་ཙབ་ཅིག་ཡོད། དེ་བོ་ཡིན་ན་མ་རེད་ཅེ་ཙའི་དུ་ཆམ་དང་མ་རེད། ཚོ་མ་ཙབ་དུ་མ་ཡོང་ཚེ་རེད་ཁུ་ཇར་མ་རེད། ང་རེད་མ་ནི་ང་ཐད་གཏོང་ཅིག་ལྟ་ལ་མེད་ཡ། ཐད་གཏོང་ཡིན། ངས་དེ་ལྟ་ཟེར་གྱི་རེད་དོ། རེད་རེད་རེད་རེད། ཡ་ད་ཅི་ངས་ཅི་ཡག་པོ་རེད་ང་ཅི་ཅི་ཡོད་མ། ང་ཡག་པོ་འདུག་ད་འགྲོ་འགྲོ་འགྲོ། ཁོ་ཨ་ཡོ་ཁོ་འདྲ་བ་ལ་འཛོམས་དང་ཁོ་ངེད་ཚོ་ད་ཁྱེད་ཁོ་འོང་དུ་ལེ་ན། ཁོ་ཆང་ལ་ཆེ་མི་འདུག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 ་འགོ་འཇོག་གི་འདུག་རེད། ང་ལ་ཁོ་བྱེ་མ་རུ་བེ་ང་འགྲོ། ཨ་ཡོ་ཆ་བ་ཡི་སི། གོ་ལ་ཁྱེད་ད་ལ་གོ་ཁྱེད་ཡ་འདུག་འདུག་ཁྱེད་ཅག་ཁྱེད་ཅག་དེ་མིན། ཨ་ཡོ་ཚོ་གཏོང་ཟེར། ཨ་ཡོ་ཨ་ཡོ་ཨ་ཡོ་ལ། ང་དེ་ལྟ་ལ་མེད་ཨ་ཡོ་ཚེ་མི་འགྱོ། ཧེ་ད་ད་མ། ང་དེ་ལྟ་ལ་མེད་ཟེར། མང་ཙང་གི་སེམས་ལ། དེ་སུ་མ་གི་ངའི་ཨ་ཡོ་ད་དྲན་ད་གོ་ལེ་མ་རེད། ཆོག་བྱམས་པ་སྒྲོལ་མ་ད་ངའི་ཨ་ཡོ་ད་དེ་ཅི་པ་རེད། དེ་མ་དེ་ཁྱེད་ཨེ་ར་ཨིན་དི་ད་ནི་མ་རོ་ས་ད། ཡ་ཡ་ཡ་ཐུགས་ཆེ་རེད་མ་དེ་ནི་ར་མ་ཡ་བ་མི་འགྲོ། ཨ་རུ་རུ་ལ། ཅི་བྱས་ནས་ཁྱེད་ཨེ་ར་ཨིན་ཨ་ར་ནི་ད་ནི་མ་རེད། ཨ་ཡོ་ད་ད་དོ་རོ་ཡ་ཅི་མ་རེད་ཨ་ཡོ། ཁྱེད་ཨེ་ར་ཨིན་དི་ཡག་དེ་ཀེ་ར་ཨིན་དི་ཡག་ན་དེ་དོ། ཆ་ག་ར་ར་ཕག་ད་རེ་མེ་ལེ། ཨ་ཡོ་ཨ་ཡོ་ཨ་ཡོ་ཡ་ཙའི་ཏི་མི་ཟིག་ང་ཆ་ག་རེ་ཏོ་ར་ནི་ཕ་པི་ནི་ནི་ན་འདུག་ད་ལེ། ཨ་རེ་རེ་ངས་ཨ་ཡོ་རེ་ད་ཡ་ཡོ་ཅན་བག་ད་ཨ་ཡོ་ཅན་ཤོ་ད་ཡ། ཆ་ཏོ་ནི་མེ་ཏོ་ཤ་ཨ་ཡོ་ཅན་ཤོ་ད། ད་དང་པོ་ཨ་ཡོ་ཅི་ཉི་ལ་ཏོ་ཞ་མ་ཏོ་ངི་ཚ་ལ་ཏོ་ཞུ་རུ། ད་དོ་ནི་ཆོ་ཉི་ལ་ཏོ་དེ་ཨ་ཡོ་ཉི་ལ་ཏོ་ཞུ། ཨོ་དེ་རེད་ཅི་རེད་དང་པོ་ཞ་མ་ཏོ་ངི་ཚ་ལ་ཏོ་དེ་ཨ་ཡོ་ཅི་ཉི་ལ་ཏོ། ད་ང་ཚོ་འདི་ལོ་ཕ་སོ་ཨ་ཡོ་དེ་ར་ཚེ་ཞུ། འདི་ལོ་ཅག་ཕ་སོ་འདི་ལོ་ཕ་སོ་ཅག་ཨ་ཡོ་དེ་ར་ཚེ་ཡོ་ཞུ། ཨ་ཕ། ཨ་ཕ། བུ་ཅོ་དཀར་པོ་ཉི་མའི་ང་འགྲོ་རྫོགས་དོ་ཁ་རེད། ང་རྫོགས་ལ་མེད་གི་རྒྱ་ནག་ཙབ་འགྲོ་རེད། ཁོ་ཆང་ལ་མི་འདུག་ང་འགྲོ་རྫོགས་དེ། ཁོ་ཆང་ལ་འདུག་གི་མེད་རྫོགས་དེ་ཁྱེད་འདུག་གི་དེ་འཇི་མིང་ཆང་མི་འདུག་ང་གི་བཏང་ནི་མོ་བུ་ཅོ་གི་བཏང་ནི་མོ། དེ་ཚོ་ཚོ་ཁོ་གི་ཕ་མ་བཏང་ནི་མོ། དེ་བུ་ཁྱེད་ཁོ་རི་རིན་ཚ་རི་ཁྱེད་དང་། ང་ད་ར་ཚོང་རྒྱག་འདུག་ལ། རོ་ད་ས་མི་ཚོ་གི་ཚོ་འདི་དེ་རུ་འདི་གི་ཚོ་འདི་ལ། འདི་ཚོ་ད་ནི་ལ་རེ་སེ་དེ་ཚོ་ཆོར་མོ་ནི་ལ། ཨ་ལ་རོ་ད་མི་ཚོ་ཁྱེད་ཁུ་རྒྱག་ཡ་མི་ཚོ་གི་ཚོ་ཆོར་རོ་ས་ད་ཡིན་འདུག་ཨ་ཚོ་ད་ཡིན་ད་ཁྱོད་འདི་ཁྱེད་ཁྱེད། ཨོ་ཨོ་ཡ། ཨོ། འགྲོ་མ་འགྲོ་ཟེར་གི། ད་འདི་མི་བྱ་བ་དང་བྲལ་ཡང་འགྲོ། ད་ངས་ད་འགྲོ་ཨ་ཇོ་རིན་པོ། ཡ། ད་ཕ་མ་ཉག་བསྡད་ནས་བདེ་སྐྱིད་ཐོབ་ཡོད་ན། སྒོ་ས་ལ་སོང་ནས་ཆོག་ཆོག་མི་ཨེ་ཕི་མི་ཕི་ཤི་ཏོ་རོ་ར་ཏི་ན་ཕ་ལི་ན་མོ་ལ་ཁེ་པ་ཅི་ཏི་དེ་ཧེ་ཏི་ཏི་ན་མོ་ཨ་ད་མ་ད་ཡ་བོ་མི་འདོད་ལེ། ཀྱང་ཧྥིན་ཤ་ཤ་གྲུ་པོ་མ། ལ་དཀའ་མོ་རེད། ཙེ་ཙེ་ཁོ་ཨ་འགྲོ་རྒྱ་ཡིན་ནམ་མཁའ་ཁོ་ཏི་སྡུག་སྡུག་རྒྱ་ཡིན་ནི་ཟ་ཟོ་སེམས། ད་ཐ་མི་ཆུ་ཆེ་བ་མ་ཁོ་རེ་ཉན་ཡིན་ཏི་ནི་ཏི་ན་ནི་ད། དོ་དོ། ལ་དེ་རེད། ཟ་ཟོ་སེམས་ཅན་ཡོང་ནས་ཕོག་ཅིང་ཅི་ག་ཡོང་མ་དེ་ན་ཁྱེད་ནི་དགེ་མེད་པའི་གོ་ཇོ་རིན་པོ་དྲི་མེད་ཕི་མ་ངན་ན་ཅི་ཡོད་ར། མི་ཕི་འདྲ། ཕི་མ་ལ། ཕི་འདྲ་ཟེར། བྱ་བ་འགྲོ་མེད་ཕི་འདྲ་རེད། ཕི་ཨ་ཡ་མི་མི་ཕི་ཡ། ད་ར་ཅི་ཙང་མི་འདུག་ལ། མག་པ་འགྲོ་སང་། ཚང་མ་ཚང་མ་མི་ཕན་འདུག་དེ་ང་ཡི་མག་པ་འགྲོ་ང་ང་གོ་རེ། ཁོ་མག་པ་འགྲོ་ནས་ཇོ་རིན་པོ་ཨ་ཕ་གི་སོ་ཡི་གཏམ་རྒྱ་རྒྱ་འཛམ་གླིང་ཁ་ལ། དེ་ཇོ་མག་པ་ཕར་འཇོག་ཚུ་བྱམས་པ་སྒྲོལ་མ་ཆེ་ནུ་ཕར་ཁྲིད་བཅུག་རེད། ཇོ་མག་པ་ཕར་འཇོག་ཚུ་བྱམས་པ་སྒྲོལ་མ་ཆེ་ནུ་གོ་གི་འཇུ་རེ་གོ་ཕར་ཁྲིད་འཇུག་རའི་རུས་པ་འདྲ་ཆ་ཡི་བྱེད་ཚུ་མ། རའི་རུས་པ་ཆེ། རའི་རུས་པ་འདྲ་ཛ་ར་ཀ་ཇོ་སེ་མི་འདྲ། ལ་སྐྲ་བོ་སྐྲ་བོ་ཙི་རེ་ཁྱེད་རའི་རུས་པ་རྫོ་ནི་ངེས་ར། དོ་སེ་མི་འདྲ་རེད་དེ་ཆི་སེ་རེད། ལ་ང་ངའི་ཚོ་ནི་ཁྱེད་ཀོ་དུས་ད་ཁྱེད་ཀོ་ལྷ་བླ་མ་ད་ཁྱེད་སྤྲུལ་སྐུ་སྤྲུལ་སྐུ་དེ་འུ་ཚོ་རྫས་རམ་ཟེར་དེ་འུ་ནས། འདི་ལོ་ཡིན་གྱི་དེ་ནི། འདི་ལོ་རེད་ཆ་ཅི་ཆོག་འཇི་ཡ་ཡ་འདི་ལོ་མ་ལ། ཨ་ལ་ལུས་འཇའི་ཇོ་རིན་པོ། འདི་ལོ་དུ་ལས་ཕྱི་མ་ཡོད་མ་འོ་ཆོག་རེད་མི་སྲིད། ལོ་དུ་ལས་ང་ལས་འཇུ་པོ་རེད། ཨ་ཡ་ཚོ་ནི་ང་འོ་ལེ་རེད་དེ་འཇའ་མ་དེ་ནི་ད་ཨ་པོ་ནི་ཨ་པོ་རེད་ལ་དེ་ནི་འོ་ཡ་ད་སུ་ད་ཐེ་ཨ་མ་ཇོ་མ་སོ་གབ་དང་གི་དེ་ནི་ང་། ཨ་ལེ་མ་ཨ་ཅག་ངའི་ཇོ་རིན་པོ་ཞེ་པོ་དེ་ཕ་ཅི་ཅི་ཕ་ང་ཚོ་ཁྲིན་ཅ་ཆོ་ཆུ་ཆུ་ཇུ་ཏོ་བ་མ་འཇི་མི་ཁོ་ཆུ་སེན་ཏེ་རེད་བས། ཁོ་མི་ན་ཇུ་ཏོ་མི་ས་ཇུ་ཏོ་ཇེ་ཡིན་ཕ་ཡོ། འཇི་མི་ང་ཇི་མོ་ཏུ། ཁྱོད་ཚ་འོ་ན་འོ་ནས་ཡག་པོ་འདུག་ལ་ཁྱེད་གཉིས་ཆགས་ན་དགའ་མོ་ཅིག་འདུག་ང་100%འཇིགས་མེད་ཆགས་ན་ལོ་རུ་འོ་ནས་ང་100%འབེན་གི་རེད་ཡ། བོ་ད་པ་མ་ཆགས་ན་འདོག་ནས་འགྲོ་རྒྱུ་འོ་ད་ལེ་མ་ཨོ་ཡ་དུ་རེ་རེད་ཨོ་ཡ་ད་དེ་ཚང་མ་ད་མ་ཕ་ཙེ་ན་ཆོག་འགྲོ་འགྲོ་འགྲོ་མ་ཆོག་འོ་ད་ལ་འདོག་ཡ། འགྲོ་རུ་ཆོག་པ་མེད་སུ་དེ་ཞབས་པ་འགྲོ་བ་ངས་ཕ་ང་། ཆོག་དེ་ཞབས་པ་འགྲོ་བ། ཆོག་དེ་གི་ང་ཅི་མི་ཆོག་པ་བས་སུ་ངོ་ཞབས་པ་འགྲོ་ཕ་ང་ཆོག་ལ། ངོ་མ་ང་ཆོག་ན་ཅི་རེད། དེ་མོ་ཟེར་ལ། རྩེད་མོ་མ་ཚོ་ག་བ་ཚོ་ཞེས་དེ་ན་མ་དེ་བ་དེ། དེ་མོ་ཚོ་ངས་དེ་མོ་ཚོ་ལ་ཅི་ཟེར་རེད། ཀོར་དགའ་ཅི་ད་ཀོར་སྡུག་ཅི་ད་ད་གཞན་ཚོ་ལ་ས་ཆ་སི་ད། ཧའི། ཨ་ཡུ། ཁོ་ཨ་ཡུ། ཁྱོད་ཞྭ་མ་འདྲ་བས་ཀྱི་ངས་ཁོ་དགའ་ཡོད། ཨ་ཡུ་ལ་ཨ་ཡུ་དེ་ལྟ་ཞིག་མིན་ནི་འདུག་ཡོད་ཁོ་ཨ་ཡུ་ལ་དགའ་དགོས་ནི་མི་ཤེས། རྣ་བ་ཐ་དེ་མ་ཁྱེད་ཀྱི་དོན་མ་ལ། ཁྲོ་མོ་ལིང་ཤ་སུ། ཨ་བུ་ཆོག་སོང་ཁོ་ལིང་ཤ་རོ་དེ་རུ་ཁ་སོང་ལ། ཨ་བུ་ཆོག་སོང་། ད་ཕྱི་རུ་དྲག་དུ་སོང་། ད་ཕྱི་རུ་དྲག་སང་གི་ཧོ་དེ་ཆོག་སོང་ཨ་ཡོ་བོ་ད་རུང་ཡོད་ཀྱི་མེད། ད་ད་པོ་ཨ་ཡོ་ཅིག་དྲན་མ་ཡོད་གོ་ལིག་ཏང་ཅིག་ཚིག་ཨ་ཡོ་ནང་མ་འོ་རེ་ཟ་བ་འདུ་རྒྱུ་ནི་མ། ཁོ་ཁྱེད་ངས་མ་དེ་ནས་ཨེ་ཁྱི་མི་ཡ་ཁོར་ཕ་ཁ་ཤས་དུ་ག་རེ། དེ་ཆ་ཤ་ཀེ་རེ་ཏ་ལེ་ནུ་ཐོ་མོ་མ་ནུ་ཏ་ན་ངི་མ་རེ་ར་ཡི་ཆ་ཏ་ནི་གོ་ལོ། ཐོ་རེ་ཏ་ནི་ལི་རི་ཆོ། རེ་བ་ནུ་ཏ་འོ་ཡ་ཡ་དེ་ཆོ་ག་ཏ་ནི་གུ་ནུ་ན་ཚེ་ཏ་འདི་དེ་ཆོ་སོ་ཉི་ཏ་འདི་ལ། རེ་བ་ནུ་མ་ཏ་འདི་ཆེ་འདི་ཡི་གི་རེ། རེ་བ་ནུ་རེ་བ་ནུ་ཏ་ཆ་ཏ་ཡི་ཏ། རེ་བ་ནུ་རུ་ཚོ་རྒྱ་ཆེ་མོ་མ་ཏ་ཐོ་ཐོ། དེ་ཚོ་སེ་ཡ་དེ་ཆོ་རྒྱ་ཆེ་ཤོ་ཆེ་ན་ཏ་ཚོ་ཏ་འདི་ལ་ཆོ་ག་ཏ་འདི་མ་རྒྱ་ཏ་འདི་ཆུ་མ་ཉེ་ཏ་འདི་ལ་ཆོ་ག་ག་ཉེ་ས་མ་གི་ཡ་ཆོ། ལ་ན་མོ་ལ་ཆའི་བུ་མོ་སྐྱིད་སུ་ཉེ་རུ་ལ། དེ་ལ་སི་དེ་ཆོ་དེ་དེ་རེད་ཉེ་དཀའ་མོ་རེད། ལ་ཁྱེད་ཁྱེད་ད་དེ་རེད་ན་ཉེ་ས་ག་པ་ཅི་ལ་ག་ཆོ་ཅི་ལ་ཅེ་མ་ག་ང་མ་མ། ཁྱོད་ལ་རྒན་མོ་ནང་ཐོག་པོ་མ་འགྲོ་རོགས་ས་དེ་ཁྱེད། རྒན་མོ་རྒན་མོ་ལ་ཅི་ག་ཡོད་རྒན་མོ་རེད་ཚ་དེ། རྒན་མོ་ཅི་ག་ཡོད་རྒན་མོ་ལ་དེ་འདྲ་ག་མོ་ཡིན་ནི་ག་ཚ་གི། རྒན་མོ་རྒན་མོ་རེད་ཅི་ལ་ཡང་མ་གོ། རྒན་མོ་རྒན་མོ་རེད་ཅི་ལ་ཡང་མ་གོ་དེ་ཕ་ས་ཆོར་ཅི་ལ་མ་རྒན་མོ་ངར་ཅི་ག་རེད་ཨ་རེ་ཉོ་ཅི་སེ་ཚ་དེ་ཁྲང་བ་འདི་རེད། དུ་ཆོ་དེ་མ་ས་མ་ཚ་ཉོ་ཚུ་ན་མོ་དེ་ཡོད་ས་དེ་ལེ། དེ་ས་ཧོ་ཨ། ཁྱོད་མོ་ས་མ་ཚ་ཉོ་དུས་ན་མོ་དེ་ཡོད་ས་ད་ལེ་ཇོ་ལེ། མོ་ས་མ་ཚ་ནི་པ་གི་ད་ཧོ་ཉོ་གི་ང་ཟེར་རེད། ཨ་ས་འདྲ་ལོ་ཆེ་ཆོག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 ་ལ་གིང་ཟ་གིང་ར་མ་ར་སི་རེད་དོ་ས་ད་དེ་ད་རོ་ཆེ་དེ་ན་ལ་ཨ་ས་འདྲ་ཐོག་མ་ནོ་ས་ད་ངས་མོ་ས་མ་ཚ་ཉོ་ཁོ་ལེ་མི་ད་དྲིས། ཚ་ཉོ་བ་མོ་ས་མ་ཆེ་འདྲ་ཤི་ཨ་དེ་ད་ཡིན་ད་ལ་ར་ཧུ། མོ་ས་རང་ཚ་ང་ཚོ་མ་སྐད་སྒྲ་ཡོད་རེད་ཁོ་རེ། ཚང་ག་ཡི་པ་ཤི་ཡོད་ང་མ་རྒད་པོ་འདྲ་ཤི་ཡོད་ས་ག་འདྲ་མ་ཤི་དུ། རྒད་པོ་འདྲ་ངོ་འགྱོ་འགྱོ་རེད། རྒད་པོ་འདྲ་ན་ད་ད། ངོ་ངོ་རྫ་ཇི་མེད་ཀ་ཀ་མི་གི་ངོ་ངོ་རྫ་ཇི་མེད་ན་ན་རྫ་ཇི་མེད་རེད། ཁོ་ཁྲ་ཁྲ་རེད། ཁྱོད་ཚ་ཏུ་ར་ག་རེ་ཁྱོད་ཚ་ཏུ་ར། ཨ་ཡེ་ཁྱོད་ཚ་ཏུ་ར། ད་ང་ཤེས་ལོ་ཏུ་ཆི་མེད་ད་ང་ཉེ་ཇི་ན་ང་ཅི་ད་ཧོ། ཁྱོད་རུ་རོགས་རུ་ཅི་ཞིག་གྲོ་དོ་ལེ་མི་ད་ལེ། ཨ་རུ་རོགས་ད་གྲོ་དེ་ས་མ་ག་ལ་རུ་རོགས་ད་ང་མ་གྲོ་འདི། ལ་རུ་རོགས་རྒན་མོ་རྒན་མོ་ལོ་སྐྱེ་མོ་རུ་རོགས་གྲོ་ལེ་ཉིན་ཁ་སྐྱེ་མོ་ལེ་ནམ་མཁའ་གི་ལ་སྐྱེ་ར་དོ་ལ། ཡི་གེ་རུ་གོ། ཁ་འདྲ་པེ་ཤ་ནོ་རྡོ་ཇོ་ཤ་མ་རྒྱ་ང་ས་ཧ་འགྲོ་དུ་ཁྱོང་འདྲ་རིག་ཧ་འདྲ་ཐོ་དྲི་མ་འདྲ་གྲོ་རི་ཏི་རི་རི། ཨ་མིན་ཨ་ཙི་མ་འདོད་ལ་ད་ཨ་ཙི་ལ་ཆི། དྲི་མ་འདྲ་ཅི་སི་གྲོ་འདི་ག་ས་གོ། དེ་དག་ཅིག་གིས་དེ་ཚོ་ཉོ་ཉོ་ཡིན་མི་སོང་སང་ཉིན་རེ་བློ་ཕིང་ང་རེད། དེ་བློ་ཕིང་ང་ནི་ཅི་ཡིན། ཅི་ས། བློ་ཕིང་ང་རེ་ཅི་ཡིན་ཡ། མི་ཚོ་མི་ཚོ་ག་ཡི་དེ་ད་གུ་ནི། གོམ་དེ་རྒྱ་ཛོ་ལེ་སུ་ད། 点波关注一下我们，点波关注，点波关注好不好？给我妈妈你们个面子，点波关注。དེ་ཁ་རེ་ཉེ། དེ་ནས། ད་ཅི་ཛ་ཅི་མེད་དེ་རེད་དེ་ལེ། རྩེད་མོ་ཛོ་ལ་ཡ་ཨ་ཀེ་རང་ཐམ་ད་ལ་དེ་མོ་ངས་ཀྱང་རྩེད་མོ་ཛོ་ལ་ཡ། ནམ་པ་ཀྲོ་མ་མ་ཤོ་དུ་འདའ་མི་ཅི་དེ་འདྲ་འདྲ་ཛོ་གོ་ལེ་ས་མ་གོ་ཅི་ཏི་ལ་ངས་རྒན་ད་ཅི་ཅི་མི་ཤི་དོ། ཡ་ལ་ཅི་ཆའོ་ཆའོ་སེ་ཧ་འདྲ་འོ་ནི་གྲི་པ་ལེ་ཏྲ་པོ་བའི་ག་སེ་དོ་ཅུ། ཛོ་ལ། ས་པ་འདྲ་བ་ཡ་ངའི་གྲི་པ་ཡི་དུ་ག་ལེ་ཅི། བོད་པ་འགྲོ་བ་ལ་ཅི་ལྟར་ཁ་བདེ་འགྲོ་བ་མ་མི་སྲིད་ཅི་ལྟར་ཁྱོ་ཁ་བདེ་སོ་ནི་རང་ལ་དོ་ས་འོ་རེད། མི་ཤེས་ཚེ་མ་རེད་པ་མི་འདྲ་ཁ་བདེ། ད་བྱམས་པ་སྒྲོལ་མ་ཟེར་ང་གཞན་ཚོ་ལེ། ཕྱི་དྲོ་ད་དུ་ཀོ་ཟ་གོ་རྒྱག་གོ་བཟོ་དུ་ཕྱིར་བས། དུ་ཀོ་ཟ་གོ་རྒྱག་གོ་བཟོ་དུ་ཕྱིར་བས། ཐེ་དུ། ཁྲི་ལེ་གི་ཅ་ཆོ་མཉམ་འགྲོ་ལེ་བཟོ་དུ་ང་བྱམས་པ་སྒྲོལ་མ་མཉམ་འགྲོ་ལེ་བཟོ་དེ་ངེས་སུ་ལ་ལ་ཤིན་བོད་ཆེན་ལྟ་མི་མེད་ལོ། ཞོགས་པ་ཞོགས་པ་འགྲོ་རོགས་དུ་ཅི་དྲི། དུ་ཀོ་མགོན་པོ་ཇོ་རོང་པོ་བྱམས་པ་སྒྲོལ་མ་གི་མ་ཁྲིད་ནི་ངའི་ཚོ་ལ་ཨོ་ཡ་ཁྲུན་ཅག་ཁྲུན་ཅག་ཁྱོད་ད་ཆི་དུ་གུ་ར་གོ། ཨོ་ཡ་ཅེ་དུ་ཆི་དུ་རོ། ང་ལ་ངོ་མི་ཅེ་དུ་ཆི་ཚ་རོ་ང་ལ་ཚུ་ལོ་རྒྱ་ཚ་འདྲི་ཟེར་ན་འཇུ་མེ་ཡིན་ཉན་པ་འདྲི། ཁྱེད་ཡ་མ་ཐོ་ག་ནས་རེད་ཟེར་གོ། ང་ཟུ་ནི། ང་ཡ་མ་ཐོ་ནི་མ་རེད་ཧ་ལ་ནི། ད་འོང་ཁོ་གཉིས་ཉེ་རེད་ས་ནི་གི་ཐོང་ཡོང་ཁྱེད་ནི་འགའ་བྱེད་དེ། ཡ་མ་ཐོ་མ་ཚ་ངས་སུ་མ་རྒྱུ་ནི་ཉེ་རང་དྲང་ནི་རེད། ད་ཡ་ལ་ཐོ་མ་ལ་ཐོ་ཛོ་མ་ཛི་ཛི་ཛི་ཁོ་ཟ། ངས་ཛོ་ཤོར་ར་འོ་ཁྱེད་གཉིས་ཁྱེད་ཚོ་ཆི་ཚོ་རོ་ཁྲུན་ཅག་ད་ཆི་ཚོ་རོ་ཚུ་ལོ་དགའ་ས་འདྲི་ཁྱེད་འགའ་མི་ཚོ་དྲང་མོ་ཟེར་གི་དེ་ལ་དེ་ང་ཁྱེད་ཚོ་ཆི་ཚོ་རོ་ཁྱེད་གཉིས་ཁྲུན་ཅག་ར་དགའ་ས་འདྲི་ན་འཇུ་མེད་མཉམ་དུ་ལོ་རེ་བྱེད་དགོས་ཟེར། ད་ལོ་ཕི་ང་ཨ་སི་ལ་ཇོར་བ་ཏེ་ཨ་གོ་ཇོ་བ་ཇོ་ཏེ་ཇོ་བ་འགྲོ་བ་གི་མ་ཡི་ཁྲི་ཡོད་མ་རེད། ཏེ་ཏེ་ཛོ་ཏེ་ཁྲི་ལེ་གི་ཇོ་ཁོ་ཆོ་ཉན་འགྲོ་ལེ་ཛོ་ཏེ་ང་ཞ་བ་འགྲོ་ཉན་འགྲོ་ཏེ་ཛོ་ཏེ་དེ་ནི། དེ་འདྲ་བའི་མི་སེ་ཁྱེད་ཆོ་ཉན་ག་ལོ་ས་ག་ནང་ཏེ་ཁྲི། ཆེན་ཆེན་ནི་ལ་ཅི་ཏེ་ཛོ་ཛོ་ཏོ་ཛོ་རེད་ཏེ་ང་གི་ཆོ་ཁྲི་ང་གི་ཆོ་ཁྲི་གི་ཛོ་རེད་ཁི་ཚེ་བ་དང་མ་ཁྲི་གི་ཛོ་རེད་ལ། ཨ་ཅི་ཏེ་འཇུ་མེད་མཉམ་དུ་ལོ་ལ་བྱེད་གི་སེ། ཏེ་ཁོ་འགྲོ་ནི་ལ་ཛོ་རེད་ལ། ཏེ་ཆོ་ཉན་འགྲོ་མིན། ད་ང་དེ་ཆོག་ཉན་འདུག་ཡ། ཡ་ཆོག་ལ་ངས་ཟེར་ར་ག་ཆོག་ཉན་སེམས་དུང་ངས་བསམ་མི་ཟེར་ར་མི་ད། ཨ་རུ་ལ། ཡ་ད་མེ། ག་ད་ག་ད་ད་ཡ་ད་ཕ། ངས་རྡོ་རྗེ་འདྲ་ད་ཅར་མོ་འདྲ་ད་ན་ཅར་མོ་ཧྥ་ཧྲི་ཐི་མི་ལོང་ཟེར་རྒྱུ་དོ། ཧྲོ་ཧྲི་ཧ། ཅེ་ལོ་ཞིག་ད་ན་ངོ་སྲུང་ཁ་མཉམ་པོ་འདུག་དེ་རེད། ཕྱི་དྲོ་མཉམ་པོ་འདུག་ཕྱི་དྲོ་མཉམ་འདུག་ནས། བྱ་བ་འགྲོ་བ་སྐྱོ་ནས། བྱ་བ་འགྲོ་བ་སྐྱོ་ནས་སྐྱོ་ནས། མ་ཡོང་གི་དེ་འདྲ་གི་འདི་རུ་ཟེར། ཕྱི་དྲོ་ཕྱི་དྲོ་ཕྱི་དྲོ་ཉག་དེ་ཁྱི་བྱ་བ་འགྲོ་བ་སྐྱོ་ནས་ཧ། ང་ཟར་བ་ཁ་ཉག་འདི་རེད་འདི་དགའ་ས་རྒྱུ་བ་རེད། དེ་ད་ང་བྱ་བ་འགྲོ་བ་ཉག་འདི། ང་ཡི་མ་ད་མཐུན་པོ་ཡོད། སེ། དེ་ཐུང་། ངེད་གཉིས། ངེད་གཉིས་ཐོན་མི་འདུག་དེ་ཆ་རྫོགས་འདུག་ངའི་ཆ་རྫོགས་འདུག་ད་ངའི་བསམ་པ་ཉག་འདི་འདུག་རྒྱུ་ཟེར་འོ་ཁ་བྱ་བ་འགྲོ་བ་ཉག་འདུག་འདུག་ཟེར། ང་མི་ལོ་ང་ཐེ་ཅག་ཉན་ཙམ་མི་ལོ། ད་ང་དཀའ་མོ་རེད་ཚ་ཚ། དཀའ་མོ་རེད་ཚ་ཚ་ཧ་ལི་ད་པོ་ཡོད། དེ་དེ་དེ་དེ། ཡ་ཅེ་ནམ་ལམ། མ་གི་མ་གི་ཁྱོད་མ་བུ་སྡོད་དུ་ཉ་ཡི་ཅ་རྒྱུ་སུ་སྐོར་ཁྲིད་ཡ། ད་མ་རྒྱུ་ཆེ་བ་ལ་མ་ལ་ཙེ་ཁྲིད་ཕྱི་རི་ཁྲ་ལི་ཛི་ར་རི་འདུག་མ་གི་འཇི་མི་ཁྱོད་མ་བུ་སྡོད་ཁྱེད་ཅག་མ་བུ་ཅན་སོང་དུ་ཉ་ཡི་ཅ་རྒྱུ་སུ། ད་ག་ད་ད་ད་ཁྱེད་ཅག་གོ་ན་མོ་གཉིས་ཚ་ཚ་ནི་འདུག་ཚར་གི་ཆོག་ད་ཉི་མའི་ནམ་མོ་ཤེས་ས་ར་ཤི་ཆོག་ར་ཤི་མང་དུ་ཆེ་གི་ཆོག་གི་རེད། ད་ལ་ཅི་ཅོ་དྲག་ལེ་འདུག་འདུག་ཁྲུན་ཅག་ང་འོ་རེད། དེ་ཆུང་འཇི་མེད་ཡིན་ད་ཚོ་འདི་འདྲ་སོང་། དེ་ཁྲུན་ཅག་ཉག་བསྡད་ན་འཇུ་མེད་མཉམ་པོའི་ལོ་ལ་ཞེས་མང་ལེ། བུ་བུ་གཉིས་ཁྲིད་ནོ་ཧ། ཨ་རེད། ད་ཆ་འཇུ་མེད་ཉན་འདུག་ཅིག་ད་ཁྲུན་ཅག་པོ་ད་ཕ་ཉན་ཧ་ཁེ་རུ་ཅིག་ད་རྒྱ་ཡ་རེད། ད་དེ་ནི་ཁྱོད་ནི་ཚོ་ད་དེ་རེད། དེ་ནི་ཞ་ཞ་མ་འགྲོ་ག་དེ་གོ། དེ་ཞ་མ་འགྲོ་བ་ངོ་ཡིན་ད་ན་མ་ཡིན་གི་ཞུ་ཡ་ཆོག་ཉི་མ་སུ་མེ་རེད་མ་རེད་ཆེ་དེ། ཀ་ས་དང་ལ་དེ་གཞན་དག་ས་ལ་འགྲོ་ས་ཉེ། མ་ཡོང་གི་ཚུ་མ་དེ་འདྲ་གི་འགྱུར་བྱ་ཤི་ཤི། གཞན་དག་ཞིག་ང་འགྲོ་ས་ཉེ་མ་ས་མོ། གཞན་དག་ས་འགྲོ་ས་ཉེ་མ་འགྲོ་ས་མི་ཟ་འོ། ད་མ་འགྲོ་ས་མི་ལ་མི་སུ་སྐྱེ་ཡོད་ལ་མ་གོ་ད་ཧོ་ད་ནམ་མོ་ཁ་ས་གོ་ནི་རོ་འགྲོ་ས་མེད། ངོ་ཀི་ཤི་ཀི་ཤི་ལོ་མི་ན། དེ་ཡོང་ཀ་མ་རེད་ད་ད་ཧོ་ནམ་མོ་ཡོད་ཚ་ནི་ཡོད་ལ་རེད། ད་ནི་དོ་ཀོ་ཀ་མོ་ཀ་ཡི་ནི་ཡོད་ད་ནི་ཡ། ཡ་ཕ་འགྲོ་མ་འོ་ཡོད་ས། དེ་ནས། ད་མོ་འདབ་གི་དང་པོ་ངེད་གཉིས་ངེད་སྤུན་གཉིས་མོ་འདབ་གི། མོ་འདབ་གི། མོ་ད་མོ་དེ་དེ་མོ་མི་རིགས་ཆེ་ཨ། ད་ང་བོང་འགྲོ་ཆེ། 哎，聊聊天也得，怎么我也要啥？你也要吗？我妈妈不允许。别说了。